ཚོ་བཀྲ་ཤིས་བདེ་ལེགས། ད་བསོད་ནམས་ང་གཉིས་ཤེས་རབ་གླིང་ལ་འགྲོ་བསྡད་ཡོད། ཨ་ནི་ང་ཚོ་ཕེ་མི་ལི་གེ་ད་རིང་འདུག་ད། ཤེས་རབ་གླིང་དགོན་པ་སྐོར་ར་རྒྱབ། བཀྲ་ཤིས་བདེ་ལེགས། ཨ་ནི་བི་ཌིའོ་འགྲོ་སའི་བྱས་ཡིན། Hope you all will like my video. ཨ་ནི་ང་ད་ལྟ་ཅོན་ཏ་ར་ནས་ཡར་ཐོན་བསྡད་ཡོད། ཤེས་རབ་གླིང་ལ། ད་དེ་རིང་དེ་ལ་མའིག་ག་རེ་ད་ག་ལ་ན་ཡང་སྐད་གུང་མ་རོ་ཡང་། འོ་དེ་དེ་རིང་དེ་ལ་མའིག་དེ་བཀར་ནས་བཞག་ཡོད། ཨ་ནི་ད་ང་ཚོ་འགྲོ་བསྡད་ཡོད། ཤེས་རབ་གླིང་ལ། ཨ་ནི་ང་མུ་མཐུད་ནས་བརྙན་ཐུང་ཀོན་ཊི་ནིའུ་བྱེད་ནས་བསྡད་ཡིན། ཤེས་རབ་གླིང་ལམ་ཁ་ནས་གཅིག་ས་ད་ཡང་གང་ཟེར་དེ་གང་དེ་འདྲ་མ་རེད། དུ་བ་ཟེར་དེ་འདྲ་རེད། ཁ་ཤས་ཡང་ཕ་བུ་མི་སྐྱོ་ཡོད་ཟེར་ར། ང་ཚོ་ཤེས་རབ་གླིང་ལམ་ཁ་ཚང་མ་འདྲ་དེ་ཤིམ་ལ་ཤིམ་ལ་འགྲོ་ཡོད་ད། ཤིམ་ལ་དང་མ་སུ་རི་དེ་ཚོ་གི་བིའུ་དེ་བཟོ་གི་ཡོད་ཡ། ཤིམ་ལ་གན་གན་ཁུ་སིམ་ཡོད་ད། འདི་པ་ར་དེ་འགྲོ་ར་ཨ་ནི་གྲང་སིམ་ཞིག་ཡ། རླུང་གྲང་མོ་གྲང་མོ་གེ་རེད། འདི་ད་ང་ཚོ་ཤེས་རབ་གླིང་དགོན་པ་སླེབས་རུ་ཡ། ལམ་ཁ་ཚང་མ་ཤིང་ནགས་ཤིང་ནགས་ཤིང་ནགས་ཀྱི་མ་ལ་རེད། འོ་ད་ཚན་ཚན་འགྲོ་ན་ཡང་ཡོད། སེམས་ཅན་ཤི་ན་ཚོ་འདི་ཐུག་ཡ་ཅི་འོ་འདི་འདི་ཐུག་ད་འདི་ལ་འདི་པར་ད་འདི་ག་ཅི་མ་ཅི་ཡོད་ད་ཊའི་གར་ད་འདི་འདི། འོ་ད་ཚན་ཚན་འགྲོ་ཡ་ནི་མ་རེད་ཨ་ཤེས་ཡོད་ཤི་ན་ཡོད་ཡ། ཨ་ནི་ད་ལྟ་ཉིན་གུང་ད་མི་འགྲོ་འདུག་གོ་རེད། ཁ་ཤས་ད་འདི་མ་ཡ་ཝོག་འགྲོ་རྒྱ་པོ་ཝོག་འགྲོ་ད་ཡོད་ཤི་དུ་ཡ། ད་འདི་སེམས་ཅན་ཧོབ་ཏེ་མེད་ཨེ་ཊེག་ཤི་ར་ཡ། ཤིང་ནགས་ཡོད་ཐུག་པོ་ད། ཤིང་ནགས་ཡོད་ཐུག་པོ་ཡ། ནི་མོ་ཊ་དང་སྦག་སྦག་ལ་འགྲོ་ན་ད་ཡ་ཡང་ཏིས་མགྱོགས་པོ་ལི་ར། ཝོག་འགྲོ་ན་ད་ཞེ། དམིགས་བསལ་དགོང་དག་ཝོག་འགྲོ་ན་ད་ཉམས་ད། ཨ་སང་ཞོགས་ཀྱི་མཐོང་མཐོང་མི་གི་ཆ་ཡ་འོན་ཏེ། Attempt to be murdered ལ་ཅེ་འོན་ཏེ་ཆ་ཡ་ཨ། ཁ་ཤས་མོ་ཊ་ན་འདུག་ར་ཡ། ཨེ་འདི་འདུག་ད། མོ་ཊ་ན་འདུག་ས་ག་ར་སིག་ཐུག་ཟེར་ནི་པར་རྒྱག་རྒྱུ་རོ་ད་ཨེ་འདི་ཡ། ང་ཚོ་གི་ཝ་ཊི་སེབ་གུ་རུབ་ནང་ལ་བཏང་གི་འདུག་ཡ། ཞེ་སྣང་སྐྱེས་ཅི་ཡ། ཡིན་ན་ཡང་ང་ཚོ་དགོན་པ་རྩ་ཆེན་པོ་ར་ཡ། ཤེས་རབ་གླིང་དགོན་པ། ཨ་ནི་འོ་འདི་གི་ང་ཚོ་ཨེ་འདི་པར་དེ་ལ་ཆ་དེ་རེད་ཤེས་རབ་གླིང་དགོན་པ་ཡ། ཨ་ནི་འོ་འདི་ང་ཚོ་མཇལ་ཁ་འགྲོ་ཡོད་ད་ལྟ་ནང་མི་ཕེ་མི་ལི་ཚང་མ་དེ་གི་མཆོད་མཇལ་འགྲོ་དུས་ཡ་ང་ཚོ། འདི་གི་ཨ་ནི་ཁྱེད་རང་ཚོ་ལ་ལམ་ཁ་དེ་སྟོན་བྱ་ཡོད་ཤེས་རབ་གླིང་ལམ་ཁ། སྐྱིད་ཉག་ཧོ་ཡོད་ད་ར། ཏིས་ཏིས་ཌེན་ཇར་ཡོད་ཡང་ཌེན་ཇར། ལམ་ཁ་ཏིས་ཌེན་ཇར་ཡོད་ད། སེམས་ཅན་ག་ཚོད་ཡ་ཀིཌ་ནེབ་བྱེད་ཧ་འོ་མ་ད། ཀིཌ་ནེབ་བྱེད་ཁྱི་རུ་དོང་ཟེ། ཨ་ཡ། ད་འདི་དོ་དགོན་པ་མ་ཚོད་མ་འགྲོ་ར་ཟེར་ཡ་གང་ཟེར་འགྲོ། ཝ་སེ་ལ་འགྲོ་ན་ད། མཆོད་རྟེན་རྒྱ་ར་གི་ས་བ་བྱ་བ་དེ་རེད། ད་དེ་ནས་ཡང་དགོན་པ་རྙིང་པ་རེད། དང་པོ་ང་ཚོ་དེ་ཡ་དེ་རེད་པ། དགོན་པ་རྙིང་པ་རྙིང་པ་ས་ཡི་ད་ཤོ་ལ་ས་ང་ཚོ་དགོན་པ་ནི་ར་མཚམས་མཚམས་ཕྱི་ལོགས་འགྲོ་ར་འདྲ་ཡ། ད་མཚམས་མཚམས་ལ་འགྲོ་ར་འདྲ་ར། དེ་དུས་ཡང་ངེད་ཀྱི་སྒོར་གཞས་ག་ཅིག་ལོག་ཅིག་བཟོ་ག་སོང་ཟེར་ཡ། དེང་སང་སྒོར་གཞས་མང་ཆེ་ལ་ར་ཀོ་པི་རའིཊ་མི་འདུག་ཡ། འོ་དེ་ཡང་དུས་ཆ་སོང་དང་། དགོན་པ་རྙིང་པ་དེ་ལ་ལས་སུ་ཆེ། རེ་སི་ཊོབ་ཡོད་ས་དེ་ལ། དེ་དགོན་པ་རྙིང་པ། འོ་དེ་དེ་དགོན་པ་རྙིང་པ་མཇལ་ཁ། མཇལ་ཁ་འགྲོ་དེ་ཡེ། དགོན་པ་རྙིང་པ་མཇལ་ཁ་འགྲོ་དེ་ར། ཨ་ནི་མི་སྒེར་ལ་ཨ་ཅག་དང་ཨ་མ་ཁོང་ཚོ་སྒུག་བསྡད་རེད། ག་ཚུ་ད་ད། ཚུ་ད་ད་ཨ། སལ་མཱན་ཁཱན། ད་བང་ད་བང་ལ། དེ་ང་ཚོ་དེ་དགོན་པ་རྙིང་པ་དེ་ལ་འགྲོ་དེ་ར། དེ་ནས་ཕར་དགོན་པ་རྙིང་པ་གི་རྗེས་ལ་ཨ་ནི་ང་ཚོ་ཕར་མཆོད་རྟེན་108་ཡོད་ས་དེ་ལ་མཇལ་ཁ་སྤྲད་ར། ཨ་ནི་འོ་དེ་ལ་ཡང་ང་ཚོ་དེ་གེ་དེ་རིང་འདྲ་ཕྱིན་ཡ་ཡང་སྒོར་གཞས་འདྲ་འཁྲབ་པའི་བྱ་བ་དེང་སང་སྒོར་གཞས་ཡང་ཕེ་མ་སི་ཆགས་ད་ཡ། ཨ་ནི་གཞས་ཁ་ཤས་དང་པོ་ར་སྙན་པོ་མཐོང་ར་འཁྲབ་ར་ཡ། དེ་དུས་ཀོ་པི་རའིཊ་མི་འདུག་ད། ད་ཧབ་ཏ་གཅིག་ཡང་ཁ་ལོར་ད། ཝིག་གཉིས་གསུམ་རྗེས་ལ་ར། ཧབ་ཏ་གཉིས་གསུམ་རྗེས་ལ་ཨ་ནི་འོ་དེ་ཀོ་པི་རའིཊ་ཆགས་འདུག་དེ་ཡ། ཨ་ནི་ཡ་ཅེ་ནལ་མོ་ནི་ཊའི་ཛི་ཆགས་ཀྱི་མི་འདུག་ཨེ་འཇོག་ཏུ་ཡ། དེ་ས་མང་ཟེར་འདྲ་རེད་ཤག་ཡ། དང་པོ་གཅིག་ད་ར། ཀོ་པི་རའིཊ་མི་འདུག་ད། རྗེས་ལ་ཡང་ཀོ་པི་རའིཊ་མང་པོ་སླེབས་འདུག་ཨ་ནི་འོ་འདི་ང་དེ་འདྲ་ལ་ཡང་ཀོ་པི་རའིཊ་མང་པོ་ཆགས་ཡོད་འདུག་ར། ཨ་ནི་ག་འདྲ་ཡིན་ན་བསམ་ས། ཨ་ནི་ངེད་ཀྱིས་འདི་ཚོ་སྐད་ཆ་དྲིས་ཡིན་པ། ཡང་དྷ་རམ་ས་ལ་རྒན་ལགས་ཚེ་དབང་དང་ནོར་བུ་གླིང་ག་རྒན་ལགས། རྒན་ལགས་སྨོན་ལམ་དང་ཁོང་ཚོ་སྐད་ཆ་དྲིས་ཡིན་པ། ཨ་ནི་ཁོང་ཚོས་དཔེ་འདི་ཀོ་པི་རའིཊ་འདི་ག་ཞིག་ཐབས་ཤེས་ཡོད་མ་རེད་འདུག་ཨ་ནི་ང་རང་ཡང་དོགས་འདྲི་ཡོད་སྐྱོན་མང་པོ་ཡོད་ར། ཉིན་ཞིག་ཅེ་ནལ་བཟོ་མཁན་དེ་ཚོ། མོ་ནི་ཊའི་ཛི་ཆ་ཚར་སོང་འདི་ཡོད་ར། ཨ་འདི་འགྲོ་ཡིན་ན་ནི་ཀོ་པི་རའིཊ་འདུག་ར། ཡིན་ན་ར་ཅེ་ནལ་ལ་ཨེ་ཕེག་ཊི་མ་རེད་ལབ་འདུག་ལ། ཨ་འདི་འདྲ་བཞག་ནི་ཀོ་པི་རའིཊ་མང་པོ་སླེབས་ན་ཡང་ཉེས་པོ་ད། ལ་དེ་འདྲ་བྱེད། ཀོ་པི་སི་ཊ་རའིཀ་སླེབས་ན་སི་ཊ་རའིཀ་གསུམ་མ་ཞུ་མར་ད་ལ་ཅ་གཟབ་གཟབ་བྱེད་འོ་ད། སི་ཊ་རའིཀ་གསུམ་མ་ཞུ་མི་འདུག་ཨོ། དེ་ངས་ལ་ང་གང་ཞིག་ར། ཇ་ལ་ཁོར་ཡུག་ལ་དེ་ཆ་མི་འདུག་ར། དེ་ནི་གང་ཞིག་འོ་དེ་འདྲ་འོ་དེ་ཅེ་ནལ་འོ་དེ་བི་ཌི་ཡོ་དེ་ད་ལ་ལ་ཚ་ཞིག་ར། འོ་དེ་ན་ད་ར་ང་སི་ཊ་རའིཀ་ཅིག་ར་ཟེར་ཡ་ཞིག་ཡ། ད་ཡ་སི་ཊ་རའིཀ་གཉིས་མ་ལྷག་ཡ་མ་ལྷག་ཡ། གཟབ་ས་ཡོད་ཅིག་འདུག་ཡོད་སེན་སི་ཊིབ་འདུག་ཡ། དེ་ཡུ་ཊུབ་མ་ད་ཡུ་ཊུབ་དེ་ད་ཡོད་སེན་སི་ཊིབ་འདུག་ཡ། ཤེས། དེ་སུ་དུ་ག་དུས་ཚོད་མང་པོ་ཞིག་བཏང་དགོས་འདུག་ར། དེ་ནས་སི་ཊ་རའིཀ་ཅིག་ར་ར་ཕང་ཡ་ཅིག་ད་གཉིས་མ་ཤི་ལ་མེད་ས་མེད་ཅིག་ཇི་ནས་ཀོ་པི་རའིཊ་ད་མང་ཆེ་ལི་འདུག་ཡ། འདི་ཨ་ནི་ང་ཚོ་མཚམས་མཚམས་མིའུ་ཛིག་བཞག་གི་ཡ། མིའུ་ཛིག་བཞག་དུས་ད་ར། དེ་གུ་གལ་ནས་སར་ཆི་ར་ཡ། No copyright, no copyright music ལ་བྲིས་ར་ཡ། ཨ་ནི་བར་ཐ་ཌེ་མིའུ་ཛིག་ཡིན་ན་birthday music no copyright ལ་བྲིས་ར། ཁོ་ཚོ་གི་ཨ་ནི་མིའུ་ཛིག་མང་པོ་ཅིག་ཁོ་ཚོ་གི་ཚུར་སྟོན་གི་འདུག་ཡ། འོ་དེ་ནས་སོ་སོ་ག་རེ་སྙན་པོ་ཐོན་ན་ད་མེད་ཤོག་དེ་ཚོ་ལ་ཀོ་པི་རའིཊ་མི་འདུག་སར་ཆི་བྱས་འདུག་ར། འོ་དེ་འདྲའི་འགྲོ་མིའུ་ཛིག་བླུགས་ཤག་ཡ། གཞན་པ་ཀོ་པི་ག་རེ་གཞས་སྙན་པོ་ཐབས་ཐེབས་ཏེ་བླུགས་ཤག་ན་ར། མོ་འདི་ཀོ་པི་རའིཊ་ཐོན་གི་ར། མོ་ནི་ཊའི་ཛི་ཆགས་མི་འདུག་ད། མོ་ནི་ཊའི་ཛི་མ་ཆགས་ན་པེ་ཤ་བབས་ཀྱི་མ་ར། དཀའ་ལས་རྒྱག་ཚང་མ་དེ་ཆུ་མི་གི་རུ་ཆགས་འདུག་ཡ། ད་དེ་འདྲའི་འགྲོ་ཞིག་རེད་ཤག་ཡ། ཨ་ནི་དཀའ་ལས་རྒྱག་ནི་རྒྱག་གོ་ར། ཡུ་ཊུབ་པར་ཚང་མ་ཧ་གོ་གོ་ར་ཡ། ཨ་ནི་སྐད་གྲགས་ཚ་བོ་ཡོད་ན་འདྲ་མེད་ན་འདྲ་གང་ཅི་ཅིག་དཀའ་ལས་ཅིག་རྒྱག་གོ་ར། ཨ་ནི་དཀའ་ལས་རྒྱག་དུས་ཙམ་པ་འདི་མོ་ནི་ཊའི་ཛི་མ་ཆགས་ན་དུས་ཚོད་དཔེ་འཕྲོ་བརླག་འགྲོ། འོ་འདི་གི་བསམ་ས། ཨ་ནི་གཅིག་ད་སོ་སོ་གི་མེ་མོ་རི་ཆེད་དུ་པ་ནི་ཉར་ཡོད་ར། ང་ནང་མི་ཚང་མ་འཛོམས་བྱས་ར་གེ་དེ་རིང་རྗེས་མ་ལོ་འདི་ནང་ལ་འདི་སླེབས་ཤག་འདི་ནང་ལ་ང་ཚོ་འདི་བྱས་ཤག་ལབ་བྱས་ར། མེ་མོ་རི་ཆེད་དུ་ང་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་གཅིག་ད་ཞོར་ཞོར་ལ་སོ་སོ་མོ་ནི་ཊའི་ཛི་ཆགས་ན་ཆ་ཚ་ན་ནི་པེ་ཤ་པ་ནི་ཏིས་ཀ་ཁ་ལོ་པོ་ཀེཊ་མ་ནི་འགྲོ་ཆ་འགྲོ་ར། འོ་འདི་བསམ་སོ། ཨ་ནི་གཞས་དེ་ཚོ་བླུགས་དུས་ཙམ་པ་དང་པོ་ཨ་འདི་སར་ཆི་ལོ། ཨ་ནི་ཁ་རེ། No copyright birthday music འགྲོ་ད། ཨ་ནི་མིའུ་ཛིག་ག་རེ་ཡིན་ན་ཊེ་རེ་ཝལ་མིའུ་ཛིག་ག་རེ་ཡིན་ན་འོ་དེ་འདྲ་བྲིས་ད་ར། ཁོ་ཚོ་གི་མང་པོ་ཞིག་བྲིས་འདུག་ཨ་ནི་འོ་དེ་ཚོ་ཅོའི་སི་བྱེད་ད་ར། དེ་ཚོ་ནི་ཀོ་པི་རའིཊ་རག་གི་མི་འདུག་ཨ་ནི་མ་རག་ན་ཅེ་ནལ་མོ་ནི་ཊའི་ཛི་ཆགས་ར། ཨ་ནི་ཡང་པོ་ཀེཊ་མ་ནི་ཏིས་བབས་དེ་ར། འོ་དེ། དེ་ཤེས་རབ་གླིང་གི་དགོན་པ་རྙིང་པ་སླེབས་སོང་། ད་ང་ཚོ་ཤེས་རབ་གླིང་མཆོད་མཇལ་འགྲོ་དེ་ཡ། ཨ་ནི་ཁྱེད་རྣམ་པ་ཡང་མཆོད་མཇལ་བྱེད་མཁན་ཡོད་ན་ཡ་ག་འདྲས་འགྲོ་ཆ་ན་རྒྱུན་རིང་པོ་སླེབས་མ་སོང་། ཨ་འདྲས་འགྲོ་བསམ་མཁན་ཡོད་ན་ཨ་དེ་ཤེས་རབ་གླིང་དགོན་པ་རྙིང་པ་འོ་དེ་ལ་སླེབས་ཡས། དེ་འདྲ་ད་ང་ད་ལྟ་དེ་ནང་ལོགས་ཕེ་མི་ལི་ཐུག་ཡ་ཡིན། ང་རང་གཉིས་སྦག་སྦག་ག་སླེབས་པ། ན་ཨ་མ་དང་ཨ་ཅག་ཁོང་ཚོ་མོ་ཊ་ནང་འགྲོ་ར། དེ་དགོན་པ་རྙིང་པ་དེ་ར། ཨེན་ཝའི་རོན་མེན་ཊ་ཡོད་ཡི་སའི་ལེན་སི་ར། དཔེ་སྐྱིད་ཉག་པོ་འདུག་ཡ། བྱིའུ་སྐད་གཙང་མ་གོ་ཡ་ཅིག་ཡ། ཅིའུ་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 ལ་གཙང་མ་གོ་ཡ་ཅིག་ཡ། གཞན་པ་ད་ག་རེ། གཡས་གཡོན་སྐད་ཚ་བོ་ཡོད་ན་ར་ནི་ང་ཚོ་བྱིའུ་སྐད་པ་ནི་ད་གོ་ཡ་ད་ཕར་བཞག་ད་ར། ད་ང་ཚོ་དེ་ལ་ད་ཡ་འཇམ་ཐིང་ངེ་རེད་ཤག་ད་ང་ནང་མི་ཐུག་སྟེ། དེ་ངའི་ཕེ་མི་ལི། ཕེ་མི་ལི་ང་ཚོ་ཚང་མ་དེ་ཤེས་རབ་གླིང་དགོན་པ་ལ་གལ་ཏེ་ངའི་ཨ་མ་ལགས། ཨ་ནི་ངའི་ཨ་ཁུ་དབང་ཕྱུག་ཨ་ནི་ངའི་གི་ཨ་ཅག་ཟླ་སྒྲོན་ལགས། ད་ང་ཚོ་འགྲོ་སྐོར་ད་དེ། ད་རེས་སྒོར་གཞས་ཡང་སྒོར་གཞས་སྙན་པོ་འཁྲབ་དགོས་ད་ཡ། དེ་ངའི་ཧས་བྷེན་ཌི། ཨ་ལེ། དེ། བིའུ་སྙིང་རྗེ་མོ་ད། ཡིན་ན་ཡ་སེ་ལ་མ་སེ་ལ་འགྲོ་སོང་ད་ངེད་ཀྱི་ཕྲོན་ཊི་ཀེམ་ར་བཞག་ར། སེ་ལ་མ་སེ་ལ་འགྲོ་སོང་འདུག་ འདི་ཀན་ཊིན་རེད་ཤག་ཤེབ་གླིང་དགོན་པ་རྙིང་པ་གི་ཀན་ཊིན། འདི་ད། འོ་ཟ་ཡ་འདའ། འདི་སྐ་ཟ། ཟ། ད་དེ་མི་ནུ་ད། ཝེ་ཇི་ཐུག་པ། ཅོ་མིན་ལོ་ཊིས་ཕ་རའི་རའིས། བཀྲ་ཤིས་བདེ་ལེགས། ག་རེ་ཟ་ཡ་ག་ཐུག་པ་ཅོ་མིན་ཕ་རའི་རའིས། ཨ་ནི་ཝེ་ཇི་མོག་མོག་ཁྲོང་ཧ། ཀན་ཊིན་རེད་ཤག་ཤེབ་གླིང་དགོན་པ་རྙིང་པ་གི་ཀན་ཊིན་རེད་ཤག་ཨ་ནི་གཅིག་ལྔ་ད། ད་ལྟ་ཟ་ཡ་ག་རེ་རག་གི་རེད་ལ། པ་ར་ཊ་རུ་རག་གི་རེད། ཨ་ལེ་ཨ་ནི་ད་ལྟ་ག་རེ་རག་གི་རེད་ཟ་ཡ་ལ། ཐུག་པ་བཏུང་བཞག་གས། འོ་མ་ག་ཚད་ཡོད་པས། ཨ་ལེ། ཨ་ཆ། འདི་ནས་ར་ཐུག་པ་དགོས་ལེན་པ་མ་ཊན་ཐུག་པ་གཉིས་དགོས་ལེན་ད་ར། ཊི་ཀེ་ཊི་བཏོག་འདུག་ཝེ། ཊོ་ཀེན། ཊོ་ཀེན་བཏོག་འདུག་ཊོ་ཀེན་འདི་བཏོག་ར་ཡ་ཀེན་ཛ་ག་ལ་ཛ། འདི་འགྲོ་གོལ་འགྲོ་ད་དེ་ལ་སྤྲད་ར། ཐབ་ཚ་ན། མ་ཊན་ཐུག་པ་དོ། མ་ཊན་ཐུག་པ་གཉིས་ང་ཐབ་ཚང་རེད་ཤག་ཡ། འདི་ནས་ག་དུ། བསྡད་ས་འདུག་ཝེ། ཉི་མ་ནི་བ་དེ་མ་ཞུས་མར་ད། གང་བསྡད་ས་ཡག་པོ་ཟེར་ཤག་ད་ང་རང་རྒྱུན་རིང་པོ་སླེབས་མ་ར། ཀན་ཊིན་འདི་ལ། ཡག་པོ་ཟེར་ཤག་ཡ། ད་ལྟ་སྟོང་པ་སྟོང་པ་རེད་ཤག་སེལཕ་སར་ཝིས་རེད་ཤག་སེལཕ་སར་ཝིས་རེད་ཤག་ཊོ་ཀེན་ཏོ་ར་འདི་བུ་ཅོག་ད་མཆོད་རྟེན་སྐོར་ར་རྒྱག་བསྡད་ཡོད། མཆོད་རྟེན་ལ་གཞས་ཏིས་འཁྲབ་པའི་རག་ས། གཞས་ཁ་ཤས་ཤིག་འཁྲབ་ཡིན། ཨ་ནི་ད་ང་འགྲོ་བསྡད་ཡོད། མཆོད་རྟེན་སྐོར་ར། ཕེ་མི་ལི་གེ་ད་རིང་། ད་ང་ད་ལྟ་གཞི་ནས་སྐོར་ར་གཅིག་རེད་ད། ཁོ་ཚོ་ད་སྐོར་ར་གསུམ་བརྒྱབ་ཚར། ང་སྐོར་ར་གཅིག་གཞི་ནས་བརྒྱབ་དེ། ས་རིང་གི་གྲིབ་ནག་དེ་ལ་ཏིས་འཁྲབ་ཡིན་པ་ཤེས། དེ་ཆེ་ཁྱོད་ནི་འཁྲབ་པའི་འགྲོ་འདི་རག་གི་མི་འདུག་ཨ། ལྷག་དཀར་ལ་མ་ཤེས་ཡ། གཞན་པ་གཡས་གཡོན་འགྲོ་དུས་ཙམ་པ། ཨ་ནི་འཁྲབ་པའི་འགྲོ་རག་གི་མི་འདུག་ར། ཨ་ནི་དེ་རིང་བོད་ཆས་གྱོན་ནས་ཅིག་འཁྲབ་བཞག་ཡིན། དེ་རེད། ཨ་ནི་མཆོད་རྟེན་108ལ་སྐོར་ར་འགྲོ་དེ་ཡས། ད་དེ་ང་རང་དགོན་པ་ལ་ཐུག་པ་བཏུང་དེ་ཡས། ཨ་ནི་ཐུག་པ་ག་འདྲ་འདུག་ཐུག་པ་ད་ལྟ་ཊེསི་སྐོར་ཕྱིན་ནས་ད་ང་ཊེསི་བྱས་ཞིམ་པོ་ཡོད་ཀྱི་བསམ་གྱི་འདུག་དགོན་པ་དེ་ར། བྱིན་རླབས་ཡོད་བསམ་གྱི་འདུག་ཐུག་པ་ཞིམ་ཉག་འདུག་བན་ཀོ་པི་མང་པོ་འདུག་ར། བན་ཀོ་པི། ཀེབ་སི་ཀམ། དེ་སེལཕ་སར་ཝིས་ག་ གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་གཙང་གི་ས་སྐྱ་དགོན་པའི་ནང་ལ་ ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་ཆེ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་ཆེ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་ཆེ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་པཎ་ཆེན་བླ་མའི་ཞལ་མཇལ། འཛམ་གླིང་ཡོངས་ལ་མྱུར་དུ་གནང་བ་ཤོག་པཎ་ཆེན་བླ་མའི་ཞལ་མཇལ། འཛམ་གླིང་ཡོངས་ལ་མྱུར་དུ་གནང་བ་ཤོག། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་མྱུར་དུ་མཇལ་བ་ཤོག་འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་རྒྱས་པ་ཤོག་འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་མྱུར་དུ་རྒྱས་པ་ཤོག། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་བླ་མ་མཇལ་བ་ཤོག་སོ་ཡ་རི་ལོ་བོད་ལ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག་རང་ཡུལ་ཁ་བ་གངས་ཅན་ཡུལ་ལྗོངས་སུ། ས་སྐྱ་གོང་མ་མྱུར་དུ་མཇལ་བ་ཤོག